འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150་བོད་ཟླ་2་པའི་ཚེས་29་དང་ཕྱི་ལོ་2023་གྱི་ཕྱི་ཟླ་4་པའི་ཚེས་19་རེས་གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་ཞབས་སོར་བདེ་བར་འཁོད་པའི་སྐབས་དེར་མི་མང་སྟོང་ཕྲག་མང་པོས་ཕེབས་བསུ་གཟབ་རྒྱས་ཞུས་པའི་གནས་ཚུལ་དང་། ཡང་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཚོགས་པ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པའི་གནས་ཚུལ་དང་། ད་ག་ནང་བཞིན། G7་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པས་རྒྱ་ནག་ལ་གདོང་ལེན་གྱི་ཐུན་མོང་ལངས་ཕྱོགས་ཤིག་གསལ་བསྒྲགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་ཞབས་སོར་བདེ་བར་འཁོད་པའི་སྐབས་ལ་བོད་མི་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་སྟོང་ཕྲག་མང་པོས་ཕེབས་བསུ་ཞུས་ཡོད་པ་དང་། རྒྱལ་སྤྱིའི་ནང་པའི་ཚོགས་ཆེན་གྱིས་རྒྱལ་ས་ལྡི་ལིའི་ནང་ལ་ཉི་མ་གཉིས་ཀྱི་ཚོགས་ཆེན་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གདན་ཞུ་གསོལ་འདེབས་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་གནས་ཚུལ་རྒྱས་པ་དེ་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཟླ་4་པའི་ཚེས་19་ཡི་ཉིན་རྒྱབ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་སོང་བ་དང་། ལྡི་ལི་རྒྱལ་སྤྱིའི་གནམ་ཐང་དུ་དུས་རྒྱུན་དང་མི་འདྲ་བར་ལ་དྭགས་དང་འབྲས་ལྗོངས། ཀི་ནོར་དང་སྤི་ཏི་སོགས་ཧི་མ་ལ་ཡའི་རྒྱུད་ཀྱི་དད་ལྡན་པ་དང་ས་གནས་སུ་གནས་འཁོད་བོད་མི་སྟོང་ཕྲག་ཁ་ཤས་ནས་མགོན་པོ་གང་ཉིད་མཆོག་ལ་དད་གུས་ཆེན་པོའི་ཐོག་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་སོང་། आप सब जानते हैं आजकल उनके ऊपर बहुत आरोप लगाया जा रहा है। That is not true. ངའི་མིང་ལ་རིག་འཛིན་དབང་མོ་ཡིན། ང་ལྡི་ལི་གཙུག་ལག་སློབ་གཉེར་ཁང་གི་སློབ་མ་ཅིག་ཡིན། དེ་རིང་ང་རང་གོང་ས་མཆོག་གི་ཕེབས་བསུར་བཅར་དགོས་དོན་འདི་ཉེ་ལམ་གོང་ས་མཆོག་ལ་གཞི་མེད་བསྙོན་འཛུགས་ཀྱིས་མཚན་སྨད་ཞུས་པའི་གནས་ཚུལ་བྱུང་ཡོད་པ་འདི་ཡག་པོ་མ་རེད། གོང་ས་མཆོག་ནོར་འཁྲུལ་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་ལ་དྭགས་པ་གཞོན་སྐྱེས་ཚོས་གོང་ས་མཆོག་ལ་རྒྱབ་སྐྱོར་མཚོན་ཆེད་དུ་དེ་རིང་འདི་གར་ཕེབས་བསུར་བཅར་བ་ཡིན། Mainly वहाँ पे यूट्यूबर्स भी है आजकल लद्दाख में, तो वो लोग भी बहुत सपोर्ट दिखा रहे थे। ཡང་ཕེབས་བསུར་བཅར་ཡོད་པ་བསོད་ནམས་དབང་མོ་ཞུ་མཁན་ཅིག་གིས་ལ་དྭགས་ནང་གི་ཡུ་ཊུབ་པར་སོགས་སྤྱི་ཚོགས་འབྲེལ་མཐུད་ཀྱི་བརྒྱུད་ལམ་ཐོག་ལ་རྗེས་འབྲང་པ་སྟོང་ཕྲག་མང་པོ་ཡོད་མཁན་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་གནས་ཚུལ་བདེན་པ་གང་ཡིན་པ་དེ་དྲིལ་བསྒྲགས་ཆེད་དུ་ལས་འགུལ་རྒྱ་ཆེ་སྤེལ་དང་སྤེལ་བཞིན་པ་ཡིན་པ་གསུང་གི་འདུག། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ལྡི་ལིར་ཉིན་ཤས་རིང་གི་བཞུགས་ཞག་ཁྲོད། སང་ཉིན་དང་གནངས་བཅས་ཉིན་གྲངས་གཉིས་རིང་ཚོགས་གཏན་འཁེལ་བའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐོག་ཆིབས་བསྒྱུར་བསྐྱངས་ཐུབ་པའི་རེ་བ་ཆེན་པོ་ཞུ་བཞིན་འདུག། དེའི་སྐོར་ལ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཞོན་པ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཀྱིས་གསུངས་དོན། ད་གོང་ས་མཆོག་འཛམ་བུ་གླིང་འདིའི་ནང་རྩོད་མེད་ཡོངས་གྲགས་ཀྱི་ནང་པའི་དབུ་ཁྲིད་ཅིག་ཡིན་པ་ཡིན་དུས་ཙམ་པ་ལ་ང་ཚོ་དེ་ཨ་ནི་ལྷན་ཚོགས་འདི་ལ་ཆིབས་བསྒྱུར་གནང་རོགས་གྱིས། ཨ་ནི་ལྷན་ཚོགས་འདི་ལ་ཆིབས་བསྒྱུར་གནང་ནས་བཀའ་སློབ་ལམ་སྟོན་གནང་རོགས་གྱིས་ང་ཚོས་གསོལ་འདེབས་ཞུས་ཡོད་རེད། འདི་ཞུ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་གོང་ས་མཆོག་ལྷན་ཚོགས་འདི་ལ་ཡ་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་དམ་མེད། ཨ་ནི་དེ་གས་དེ་ང་ཚོས་དེ་འདྲ་གོང་ས་མཆོག་གི་ཨ་ནི་སྐུ་གཟུགས་ཀྱི་བབ་དང་ཨ་ནི་ཡར་མར་ཆིབས་བསྒྱུར་གནང་ཡ་གི་དཀའ་ཚེགས་དང་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ལ་བལྟས་དགོས་པ་ཡིན་དུས་ཙམ་པ་ལ་ང་ཚོས་100%་དེ་ཨ་ནི་ཆིབས་བསྒྱུར་གནང་གི་རེད་ཟེར་ཞུ་ཁག་པོ་རེད་དེ། ང་ཚོས་ཆིབས་བསྒྱུར་གནང་ན་བསམ་པའི་རེ་བ་དང་ཨ་ནི་ཅིག་ཆིབས་བསྒྱུར་གནང་རོགས་བྱེད་ན་བསམ་པའི་ཅིག་ཕ་གི་ང་ཚོས་ཅིག་སྙིང་གི་དཀྱིལ་ཡ་རེ་བ་ཤུགས་ཆེན་པོ་ཅིག་ཡོད་རེད། རྒྱ་གར་རྒྱལ་ནང་གི་གསར་ལམ་ཁག་ཏུ་གནས་ཚུལ་ཐོན་པ་ལ་གཞིགས་ན། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ནས་སང་ཉིན་ལྷན་ཚོགས་ཉིན་དང་པོ་དབུ་འབྱེད་བཀའ་དྲིན་བསྐྱང་རྒྱུ་རེད་འདུག། ལྡི་ལི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཡང་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ཚོགས་པ་ཞིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པའི་རྗེས་སུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་ཁོང་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་དོན་གྱི་སྐོར་ལ་གླེང་མོལ་ཞུས་པ་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། Hello. Hello. Thank you. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨོ་སི་ཀྲུ་ལི་ཡའི་སྐུ་ཚབ་དོན་གཅོད་ཀྱི་སྣེ་ཁྲིད་འོག་ཨོ་སི་ཀྲུ་ལི་ཡའི་གྲོས་ཚོགས་འཐུས་མི་བཞི་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཁོང་རྣམ་པར་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། མཇལ་ཁ་གྲུབ་པའི་རྗེས་སུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཞུགས་སྒར་ཁུལ་དུ་འཚམས་གཟིགས་སུ་གདན་ཞུ་གནང་དགོས་དོན་གཙོ་བོ་གང་ཡིན་མིན་ཐད་ལ་བཀའ་འདྲི་ཞུ་སྐབས། གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་ཡ་དང་བཀའ་སློབ་ལམ་སྟོན་ཞུ་ཡ་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་། ཨ་ནི་དེ་ནང་བཞིན་ང་རང་ཚོའི་སྤྱི་འཐུས་ཚོགས་གཙོ་གཞོན་མཇལ། ཨ་ནི་དེ་ནས་ད་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་དེ་ཚོ་མཇལ་ཕྱིན། དེ་ང་ཚོ་བོད་པའི་གི་གནས་སྟངས་དེ་ཁོང་ཚོ་ཅིག་གོ་རྟོགས་ཡག་པོ་ཡོང་ཡ་དེ་ང་ཚོ་གལ་ཆེན་པོ་ཅིག་དེ་འདྲ་བྱས་ནས་ཁོང་ཚོ་དེ་འདྲ་ང་ཚོ་དེ་ལ་གཟིགས་སྐོར་དེ་འདྲ་ཞུས་པ་ཡིན། ཡང་ད་རེས་འཚམས་གཟིགས་སུ་ཕེབས་པའི་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་བཞི་ནི་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འོག་མའི་ཚོགས་གཙོ་གཞོན་པ་ཤེ་རན་ཁ་རེན་ཏོ་ལགས་དང་། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སུ་སན་ལགས། ཇ་ནི་ཊི་ལའེ་སི་ལགས། དེ་བཞིན་སོ་ཧྥི་ཨན་ལགས་གཙོས་གནད་ཡོད་མི་སྣ་དང་ཨོ་སི་ཁྲུ་ལི་ཡའི་སྐུ་ཚབ་དོན་གཅོད་ཕེབས་ཡོད་པའི་ཁོངས་ནས། And we know that the Dalai Lama, His Holiness, gives us hope and inspiration as well. ང་ཚོས་ད་རེས་ཀྱི་མཇལ་ཁའི་སྐབས་ཁོང་དང་ལྷན་དུ་དུས་ཡུན་རིང་པོར་བོད་དང་རྒྱ་ནག་གི་གནད་དོན་སྐོར་ལ་གླེང་མོལ་བྱུང་། ཁོང་གི་བཀའ་མོལ་གྱི་གནད་དོན་གཙོ་བོ་དེ་རྒྱ་ནག་གཞུང་གིས་བོད་པའི་ཐོག་ལ་སྡུག་སྦྱོང་དང་མནར་གཅོད་བཏང་བ་དེ་ལས་བོད་མི་རིགས་ཀྱི་སྙིང་སྟོབས་དང་འཐབ་རྩོད་ཀྱི་རྒྱུན་དེ་ནུས་པ་ལྡན་པ་ཞིག་ཡོང་གི་རེད་ཅེས་གསུངས་གནང་བ་ནང་བཞིན། ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ནས་ཀྱང་བོད་མི་རིགས་ཀྱི་བདེ་དོན་དང་འཐབ་རྩོད་ལ་རྒྱབ་སྐྱོར་བྱེད་མུས་ཡིན་པ་རེད་ལ། དུས་ནམ་ཞིག་བོད་མི་རིགས་ལ་དྲང་བདེན་གྱི་ཉི་མ་ཞིག་ཤར་ངེས་པ་རེད། དེ་བཞིན་ད་རེས་བཞུགས་སྒར་ཁུལ་གྱི་གཟིགས་སྐོར་འདིའི་ཐོག་བོད་པ་མང་པོ་ཞིག་དང་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམས་དང་མཇལ་འཕྲད་ཀྱིས་བཀའ་མོལ་ལྷུག་པོ་ཡང་བྱུང་། དམིགས་བསལ་དུ་བོད་པའི་ཐུན་མིན་རིག་གཞུང་གི་ཐད་ལ་ཉམས་མྱོང་ཡག་པོ་གསོག་ཐུབ་བྱུང་། སོང་ཙང་དེ་ལྟ་བུའི་ཉམས་མྱོང་ཕྱོགས་བསྡོམས་དང་ལྷག་པར་དུ་༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་བའི་སེམས་འགུལ་དེ་དག་གཞི་རྩར་བཟུང་བའི་ཐོག་ནས་ངས་རང་ཕྱིར་ཨོ་གླིང་དུ་སླེབས་ནས་མུ་མཐུད་བོད་མི་རིགས་ཀྱི་དྲང་བདེན་གྱི་འཐབ་རྩོད་ཆེད་དུ་ཤུགས་སྣོན་རྒྱག་རྒྱུ་ཡིན་པ་གསུངས་གནང་སོང་། His Holiness is full of hope for the future, you know. ད་རེས་ཀྱི་མཇལ་ཁའི་སྐབས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་པའི་ཆོས་རིག་དང་སྐད་ཡིག་དེ་དག་མི་ཉམས་རྒྱུན་འཛིན་བྱེད་དགོས་པའི་གལ་གནད་ཐོག་ལ་བཀའ་ཕེབས་གནང་སོང་ལ། ད་ལྟའི་ཆར་རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭའི་ལམ་ལུགས་ཀྱི་ཐོག་ནས་བོད་མིའི་སྐད་ཡིག་དང་རིག་གཞུང་ཤུལ་མེད་བཟོ་རྩིས་ཀྱི་སྲིད་བྱུས་ལ་ང་ཚོས་ཆ་འཇོག་སྤེལ་རྒྱུ་ཡིན། སོང་ཙང་ད་རེས་ཀྱི་མཇལ་ཁའི་སྐབས་སྐུ་མདུན་གྱིས་བཀའ་མངགས་གཙོ་བོ་གནང་ཡག་དེ་ཡང་གྲོས་ཚོགས་འཐུས་མི་ཁག་བརྒྱུད་ནས་བོད་པའི་སྐད་དང་རིག་གཞུང་སྲུང་སྐྱོབ་ཐུབ་པ་བྱ་རྒྱུར་སྐུལ་འདེད་གཏོང་དགོས་པའི་འབོད་སྐུལ་དང་། དེ་ལྟར་བྱུང་བ་ཡིན་ན་རྒྱ་ནག་གི་མནར་གཅོད་དང་སྡུག་སྦྱོང་ལས་རྣམ་པར་རྒྱལ་ཐུབ་པ་ཡོང་རྒྱུ་ཡིན་པ་བཀའ་གནང་སོང་། གཞི་རྩའི་ད་རེས་ཀྱི་སྐུ་ཚབ་ཚོགས་ཆུང་འདིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་དང་། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་བཅས་དང་མཇལ་མོལ་གནང་ཡོད་པ་མ་ཟད། བཞུགས་སྒར་ཁུལ་གྱི་ཤེས་ཡོན་དང་རིག་གཞུང་ལྟེ་གནས་ཁང་སོགས་སུ་འཚམས་གཟིགས་ཕེབས་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ད་རེས་ཉེ་ཆར་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་མཐུན་ཚོགས་G7་གྱི་ཕྱི་སྲིད་བློན་ཆེན་རྣམ་པས་ཉི་ཧོང་གི་ནང་ལ་ཉི་མ་གསུམ་གྱི་ཚོགས་འདུ་དེ་མཇུག་སྒྲིལ་གནང་སྟེ། དེང་སྐབས་རྒྱལ་སྤྱིའི་ཐོག་ལ་ཤིན་ཏུ་གལ་གནད་ཆེ་བའི་གནད་དོན་ཏེ། ཨུ་རུ་སུས་ཡུ་ཁུན་གྱི་ཐོག་ལ་དམག་འཁྲུག་དང་། རྒྱ་ནག་གིས་ཐའེ་ཝན་དང་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་བཙན་ཤེད་སྡིགས་སྐུལ་ཇེ་ཆེར་གཏོང་བཞིན་པ་དང་འབྲེལ་བའི་གནས་ཚུལ་དང་། ད་ག་ནང་བཞིན་ཀོ་རི་ཡའི་ཕྱེད་གླིང་གི་ནང་ལ་འཁོན་འཛིན་གྱི་གནད་དོན་ཁག་གི་ཐོག་ལ་བཀའ་མོལ་གནང་ཡོད་པའི་གནས་ཚུལ་ཕྱོགས་བསྒྲིགས་བྱས་པ་དེ་གསན་རོགས་གནང་། ད་རེས་ཉེ་ཆར་ཉི་ཧོང་གི་སྤྲོ་གསེང་གྲོང་ཁྱེར་ཁུ་རི་ཛ་ཝའི་ནང་ལ་G7་འམ་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པའི་ཉི་མ་གསུམ་གྱི་ཚོགས་འདུ་དེ་དབུ་འཛུགས་གནང་སྟེ། རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་སྡིགས་སྐུལ་བྱེད་བཞིན་པ་དང་། ཨུ་རུ་སུ་ཡིས་ཡུ་ཁུན་གྱི་ཐོག་ལ་དམག་འཁྲུག་དང་། དེ་བཞིན་རྡུལ་ཕྲན་མཚོན་ཆ་ཁྱབ་གདལ་གྱི་གནད་དོན་སོགས་ཀྱི་ཐོག་ལ་གྲོས་གླེང་ཤུགས་ཆེ་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཚོགས་འདུའི་མཇུག་བསྡོམས་ཀྱི་ཐོག་ལ་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པས་ཐུན་མོང་གི་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ཨུ་རུ་སུས་ཡུ་ཁུན་གྱི་ཐོག་ལ་དམག་འཁྲུག་འདི་ལ་ངོ་རྒོལ་སྐྱོན་བརྗོད་དང་ཆབས་ཅིག་གནམ་གཤིས་འགྱུར་ལྡོག་དང་རྒྱལ་སྤྱིའི་འཕྲོད་བསྟེན་གྱི་བདེ་འཇགས་སོགས་རྒྱལ་སྤྱིའི་གནད་དོན་ཁག་ཅིག་གི་ཐོག་ལ་རྒྱ་ནག་དང་མཉམ་དུ་ལས་དོན་བྱ་རྒྱུ་གལ་ཆེན་པོ་ཡིན་པ་གསལ་སྟོན་གནང་ཡོད་ཀྱང་། རྒྱ་ནག་གིས་ཐའེ་ཝན་གྱི་ཕྱོགས་སུ་བཙན་ཤེད་སྡིགས་སྐུལ་ཇེ་ཆེར་གཏོང་ཚུལ་དང་། ཤར་ཕྱོགས་དང་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་རྒྱ་ནག་གིས་དྲག་པོའི་རྟེན་གཞི་རྒྱ་སྐྱེད་བྱེད་ཚུལ་སོགས་ཀྱི་ཐོག་ལ་བློ་འཚབ་ཡོད་པ་ནན་བརྗོད་གནང་སྟེ། ཐའེ་ཝན་མཚོ་འགག་མངའ་ཁུལ་གྱི་ནང་ལ་ཞི་བདེ་བརྟན་ལྷིང་གནས་ཐབས་འདི་ནི། རྒྱལ་སྤྱིའི་ནང་ལ་བདེ་འཇགས་དང་དར་རྒྱས་གོང་འཕེལ་གྱི་ཆེད་དུ་མེད་དུ་མི་རུང་བ་ཞིག་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས། རྒྱ་ནག་གི་ཐོག་ལ་G7་རྒྱལ་ཁབ་བདུན་ཚང་མའི་ལངས་ཕྱོགས་དེ་ནི་གཅིག་གྱུར་རེད་ཅེས་གསུངས་ཡོད་པ་རེད། With regard to Taiwan. ཐའེ་ཝན་གྱི་གནད་དོན་གྱི་ཐོག་ལ་ང་ཚོའི་མཐུན་ཕྱོགས་G7་རྒྱལ་ཁབ་ཁག་དང་དེ་མིན་འཛམ་གླིང་ཡོངས་ཀྱི་རྒྱལ་ཁབ་མང་པོས་ཐུན་མོང་གི་ལངས་ཕྱོགས་ཤིག་འཛིན་གྱི་ཡོད་པ་དེ་ནི། མི་མཐུན་པའི་འགལ་ཟླ་དེ་དག་ཞི་བའི་ཐོག་ནས་ཐག་གཅོད་བྱེད་དགོས་པ་དང་། མངའ་ཁུལ་གྱི་ནང་ལ་ཞི་བདེ་བརྟན་ལྷིང་གནས་ཐབས་སུ་དམིགས་པའི་ད་ཡོད་ཀྱི་གནས་བབ་འདི་རྒྱུན་གནས་ཡོང་ཐབས་ཀྱི་ཐོག་ལ་གནོད་སྐྱོན་དུ་འགྲོ་གཞིའི་རང་ཕྱོགས་ཁེར་རྐྱང་གི་ཐག་གཅོད་རིགས་བྱ་རྒྱུ་མེད་པ་དེ་ནན་བརྗོད་བྱ་རྒྱུ་དེ་ཡིན་ཞེས་གསུངས་ཡོད་པ་རེད། དེ་བཞིན་G7་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པའི་ཐུན་མོང་གསལ་བསྒྲགས་དེའི་ནང་ལ། ཨུ་རུ་སུས་ཡུ་ཁུན་གྱི་ཐོག་ལ་བཙན་འཛུལ་བྱས་པའི་རྐྱེན་གྱིས་ཨུ་རུ་སུའི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་མུ་མཐུད་ནས་ཇེ་ཆེར་གཏོང་རྒྱུ་དང་། ཨུ་རུ་སུ་ཡིས་སྔོན་ཚུད་ཆ་རྐྱེན་མེད་པའི་ཐོག་ནས་ཡུ་ཁུན་གྱི་ས་ཐོག་ནས་དཔུང་དམག་དང་དྲག་ཆས་གོ་མཚོན་དེ་དག་ཕྱིར་འཐེན་བྱེད་དགོས་ཞེས་དང་། དེ་བཞིན་ཨུ་རུ་སུ་ཡིས་རྡུལ་ཕྲན་དང་རྫས་སྦྱོར་མཚོན་ཆའི་རིགས་བེད་སྤྱོད་བྱས་ན་འགྲིག་མིན་གྱི་ཉེན་བརྡ་ཚ་ནན་ཞིག་བཏང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་ད་རེས་G7་མཐུན་ཚོགས་ཀྱི་འཐུས་མི་རྒྱལ་ཁབ་དབྱིན་ཡུལ་དང་འཇར་མ་ནི། ཨི་ཊ་ལི། ཧྥ་རན་སི། ཁེ་ན་ཌ་དང་དེ་བཞིན་ཉི་ཧོང་བཅས་ཀྱི་ཕྱི་སྲིད་བློན་ཆེན་རྣམ་པ་དང་མཇལ་འཛོམས་ཀྱི་སྐབས་སུ། རྒྱ་ནག་གི་ཐོག་ལ་ང་ཚོ་ཚང་མས་བློ་འཚབ་ཡོད་རྐྱེན་དང་བློ་འཚབ་དེ་དག་ཐག་གཅོད་བྱེད་ཐབས་ཀྱི་ཐོག་ལ་མཐུན་ཕྱོགས་རྒྱལ་ཁབ་འདི་དག་དགོངས་པ་གཅིག་མཐུན་ཡིན་པ་དེ་ཁ་གསལ་ཆགས་སོང་ཞེས་གསུངས་ཡོད་པ་རེད། འོན་ཀྱང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་G7་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཐུན་མོང་གསལ་བསྒྲགས་འདི་ཡིས་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་དང་རྒྱ་ནག་རྒྱལ་ཁབ་ལ་ངན་སེམས་བཅངས་ནས་མིང་ཆད་བཟོ་ཐབས་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་རེད། འབྱོར་ལྡན་རྒྱལ་ཁབ་བདུན་གྱི་ཚོགས་འདུའི་མཇུག་བསྡོམས་གསལ་བསྒྲགས་འདིའི་ནང་ལ། རྒྱ་ནག་སྲིད་གཞུང་གིས་ཤིན་ཅང་དང་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་ཕྱོགས་འགལ་གྱི་བྱ་སྤྱོད་སྤེལ་ཚུལ་ལ་སྐྱོན་འཛུགས་དང་འབྲེལ། ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་གིས་དྲག་པོའི་རྟེན་གཞི་འཛུགས་ཐབས་དང་། རྒྱལ་ཁབ་གཞན་ལ་བཙན་ཤེད་སྡིགས་སྐུལ་དང་། རྒྱ་མཚོ་མངའ་ཁུལ་འདིའི་ནང་ལ་རྒྱ་ནག་རང་གི་བདག་དབང་རྩོད་གླེང་ཤུགས་ཆེ་རུ་གཏོང་ཐབས་དེ་དག་མཚམས་འཇོག་བྱེད་དགོས་པའི་དྲན་སྐུལ་བྱས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། སུའེ་ཏེན་རྒྱལ་ཁབ་ཀྱིས་ད་ལྟ་བར་དུ་ནུབ་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཁོངས་སུ་འཛུལ་ཞུགས་བྱ་རྒྱུར་ཏུར་ཀིའི་རྒྱབ་སྐྱོར་ཐོབ་ཐབས་སུ་འབད་བརྩོན་བྱེད་བཞིན་པ་དང་། རིང་མིན་ཕྱི་ཟླ་5་པའི་ཚེས་15འི་ཉིན་མོ་ཏུར་ཀི་རྒྱལ་ཁབ་ཀྱི་འོས་བསྡུ་ཆེན་མོ་འདི་ནི་གནད་དོན་འདིའི་ཐོག་ལ་ཁ་ཕྱོགས་འགྱུར་མཚམས་དང་གོ་སྐབས་གལ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་བདུན་ཕྲག་འགའ་ཤས་ཕྱིན་པའི་རྗེས་སུ། སུའེ་ཏེན་དང་ཧྥིན་ལན་རྒྱལ་ཁབ་གཉིས་པོ་ཡིས་མཉམ་འབྲེལ་གྱི་ཐོག་ནས་ནུབ་ཆིངས་དམག་དོན་སྒྲིག་འཛུགས་ཁོངས་སུ་ཞུགས་རྒྱུར་ཡར་ཞུ་བྱས་ཡོད་པ་རེད། ཟླ་བ་འདིའི་ཟླ་འགོ་ཙམ་ལ་ཧྥིན་ལན་རྒྱལ་ཁབ་དེ་བཞིན་དངོས་སུ་ནུབ་ཆིངས་སྒྲིག་འཛུགས་ཀྱི་ཚོགས་ཞུགས་རྒྱལ་ཁབ་ཆགས་ཐུབ་ཡོད་ཀྱང་། ད་ལྟ་བར་དུ་སུའེ་ཏེན་རྒྱལ་ཁབ་ཀྱི་ཡར་ཞུ་དེ་ལ་ནུབ་ཆིངས་སྒྲིག་འཛུགས་ཀྱི་ཚོགས་ཞུགས་རྒྱལ་ཁབ་ཐུར་ཁེ་དང་ཧང་གྷ་རི་གཉིས་ཀྱིས་ཆོག་མཆན་སྤྲད་མེད་པ་རེད། དེ་སྔ་སུའེ་ཏེན་གྱིས་དྲག་སྤྱོད་རིང་ལུགས་པ་ཚོ་ལ་རོགས་སྐྱོར་བྱས་སོང་ཞེས་ཐུར་ཁེའི་ཕྱོགས་ནས་སྐྱོན་བརྗོད་བྱས་ཡོད་ཀྱང་། སུའེ་ཏེན་གྱིས་དེ་ལ་ངོས་ལེན་བྱས་མེད་པ་རེད། སུའེ་ཏེན་གྱིས་ནུབ་ཆིངས་སྒྲིག་འཛུགས་ཁོངས་སུ་ཞུགས་རྒྱུར་ཡར་ཞུ་བྱས་པ་ནས་བཟུང་སྟེ། སུའེ་ཏེན་ནང་གི་ཁུར་ཏི་ཤི་ཚོགས་པས་རྔམ་སྟོན་ཁྲོམ་སྐོར་སྤེལ་ཏེ། ཐུར་ཁེའི་དྲག་སྤྱོད་གཞུང་དེ་དང་གྲོས་ཆོད་ག་རེ་བཞག་པ་ཡིན་ན་ཡང་། དེ་ལ་ཁོ་ཚོས་ངོ་རྒོལ་ཡོད་པའི་རྣམ་འགྱུར་བསྟན་ཡོད་པ་རེད། ཡིན་ནའི་སུའེ་ཏེན་རྒྱལ་ཁབ་སྲིད་བློན་གྱིས་ཟླ་བ་རྗེས་མའི་ཐུར་ཁེ་ཡི་འོས་བསྡུ་ཆེན་མོའི་དུས་སྐབས་དེ་ནི་ཁོ་ཚོ་ལ་མཚོན་ན་རྒྱབ་སྐྱོར་ཡོང་ཐབས་ཐད་ནས་གོ་སྐབས་ཤིག་ལ་མཐོང་གི་ཡོད་པ་བརྗོད་འདུག་ང་ཚོ་ཡིས་ད་ལྟ་ཐུར་ཁེའི་འོས་བསྡུ་ལ་སྒུག་བསྡད་ཡོད། རྒྱལ་ཁབ་ནང་ཁུལ་གྱི་ཆབ་སྲིད་ཀྱིས་ང་ཚོ་ལ་རྒྱབ་སྐྱོར་རག་མ་རག་ཐད་ནས་ནུས་པ་དང་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་པ་ཚང་མས་མཁྱེན་གསལ་རེད། དེ་ཡང་ང་ཚོས་བསམ་ཤེས་བྱེད་ཐུབ་ཀྱི་འདུག་དེང་སང་འཛམ་གླིང་ཐོག་གི་རྒྱལ་ཁབ་མང་ཆེ་བ་དེ་འདྲ་རེད། ཐུར་ཁེ་ཡི་རྒྱབ་སྐྱོར་ཐོབ་ཐབས་སུ་སུའེ་ཏེན་རྒྱལ་ཁབ་ཀྱིས་འཇིགས་སྐུལ་རིང་ལུགས་ལ་ངོ་རྒོལ་བྱེད་པའི་ཁྲིམས་ལུགས་གསར་པ་ཞིག་འདོན་འཆར་ཡོད་པ་དང་། ཐུར་ཁེའི་ཕྱོགས་ནས་དེ་ལ་ལན་འདེབས་ནན་མོ་བྱས་འདུག Elbette bazı adımlar attı ama bunlar yeterli. ཁོ་ཚོ་ཡིས་ཐབས་ཤེས་འགའ་ཤས་འཐེན་ཡོད་རེད་དེ། དེ་ད་དུང་འདང་གི་མི་འདུག་བསམ་གྱི་འདུག་མ་འོངས་པར་ད་དུང་ལས་ཀ་མང་ཙམ་བྱེད་ཐུབ་པའི་རེ་བ་རྒྱག་གི་ཡོད། Olduğunu kendisiyle. ནུབ་ཆིངས་སྒྲིག་འཛུགས་ཀྱི་ངོས་ནས་སུའེ་ཏེན་དེ་བཞིན་ནུབ་ཆིངས་སྒྲིག་འཛུགས་ཁོངས་སུ་ཞུགས་རྒྱུ་དེ་ལ་ད་ལོའི་སྤྱི་ཟླ་7་པའི་ནང་གི་ལོ་འཁོར་ཚོགས་འདུ་མ་ཚོགས་སྔོན་ཙམ་ལ་ཆོག་མཆན་ཐོབ་ཐུབ་ཀྱི་རེ་བ་རྒྱག་བཞིན་པ་རེད། It will depend more on whether གཙོ་བོ་དེ་ཐུར་ཁེའི་འོས་བསྡུའི་རྗེས་ལ་སུ་ལ་རྒྱལ་ཁ་ཐོབ་ཐུབ་མིན་དེ་ལ་ལྟ་དགོས་ཀྱི་རེད། ཐུར་ཁེའི་གཞུང་འཛིན་གྱིས་ཁོ་རང་ཚོའི་ནང་ཁུལ་དང་ཡང་ན་མང་ཚོགས་རྣམས་ལ་ཁོ་ཚོས་སུའེ་ཏེན་ནང་གི་རེ་འདུན་འགའ་ཤས་ཤིག་སྐོང་ཐུབ་ཡོད་པའི་གནས་ཚུལ་དེ་དག་འགྲེལ་བཤད་གསལ་པོ་བྱེད་ཀྱི་ཡོད་མེད་ལ་རག་ལས་ཀྱི་རེད། Implementation of that very law. ཁོག་སི་ཁོང་གིས་བརྗོད་ན། ཐུར་ཁེའི་འོས་བསྡུའི་ནང་དུ་རྒྱལ་ཁབ་ནང་ཁུལ་གྱི་གནད་དོན་དེ་ཕྱི་འབྲེལ་སྲིད་ཇུས་ལས་གལ་ཆེན་པོ་ཆགས་རྒྱུ་ཡིན་པས། དེ་སུའེ་ཏེན་དེ་ནུབ་ཆིངས་སྒྲིག་འཛུགས་ཁོངས་སུ་ཞུགས་རྒྱུར་ཕན་ཐོགས་ཡོད་པ་ཞིག་རེད་ཅེས་བརྗོད་འདུག Especially now in the aftermath of the earthquakes and the economic circumstances in Turkey. ལྷག་པར་དུ་དེ་རིང་ཁ་སང་ཐུར་ཁེའི་ནང་དུ་ས་ཡོམ་བྱུང་ཡོད་པ་དང་། དཔལ་འབྱོར་གྱི་གནས་སྟངས་ཇེ་སྡུག་འགྲོ་བཞིན་པའི་རྐྱེན་ལས། རྒྱལ་ཁབ་ནང་ཁུལ་གྱི་གནས་སྟངས་ཛ་དྲག་ཆེན་པོ་ཆགས་ཡོད་ཙང་། སུའེ་ཏེན་སྐོར་ལ་དོ་སྣང་དེ་ཡང་རང་བཞིན་གྱིས་ཉུང་དུ་འགྲོ་གི་རེད། དེ་བས་ཐུར་ཁེའི་སྲིད་དོན་ཚོགས་པའི་དགོས་མཁོ་ལ་དམིགས་ནས་བཤད་ན། ཕྱི་འབྲེལ་སྐོར་གྱི་ཆབ་སྲིད་ཀྱི་གནོན་ཤུགས་ཇེ་ཆུང་འགྲོ་དུས། དེས་སུའེ་ཏེན་ལ་རྒྱབ་སྐྱོར་ཡོང་ཐབས་ཐད་ནས་ཕན་ཐོགས་ཡོད་ཀྱི་རེད་བསམ་གྱི་འདུག Facilitate a solution post-election. ཐུར་ཁེའི་ནང་གི་ཁ་གཏད་ཕྱོགས་ཁག་གིས་སྲིད་འཛིན་འོས་མི་ཁར་མོ་ལ་རྒྱབ་སྐྱོར་བྱས་ཏེ། ད་ལྟ་སྲིད་འཛིན་ལས་ཐོག་ཨར་དོ་གན་མགོ་རྟིང་སློག་ཐབས་བྱེད་བཞིན་པ་དང་། གལ་སྲིད་ཁ་གཏད་ཕྱོགས་ཁག་ལ་འོས་བསྡུའི་རྒྱལ་ཁ་ཐོབ་པ་ཡིན་ན། སུའེ་ཏེན་ལ་ཕན་ཐོགས་འབྱུང་སྲིད་པ་རེད་འདུག་ཁ་གཏད་ཕྱོགས་ཁག་གིས་ནུབ་ཆིངས་སྒྲིག་འཛུགས་དང་ནུབ་ཕྱོགས་ཀྱི་བདེ་འཇགས་སྒྲོམ་གཞིའི་ནང་དུ་ཐུར་ཁེ་ཡི་གོ་གནས་གལ་ཆེ་བཟུང་ཡོད་པར་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་གསལ་པོ་རེད། དེ་དང་དུས་མཚུངས་སུ་སུའེ་ཏེན་གྱིས་ཧང་ག་རི་རྒྱལ་ཁབ་ལ་དམངས་གཙོའི་ཚད་གཞིའི་སྒོ་ནས་སྐྱོན་བརྗོད་བྱས་ཡོད་པས། ཧང་ག་རིའི་འཐུས་མི་ཚོས་ཀྱང་སུའེ་ཏེན་དེ་ནུབ་ཆིངས་སྒྲིག་འཛུགས་ཁོངས་སུ་ཞུགས་རྒྱུར་འགོག་ཐབས་བྱེད་བཞིན་པ་རེད། དབྱེ་ཞིབ་པ་ཚོས་གལ་སྲིད་ཐུར་ཁེ་ཡིས་སུའེ་ཏེན་ལ་ཆོག་མཆན་སྤྲད་སོང་ན། དེས་ཧང་ག་རི་རྒྱལ་ཁབ་ལ་དེ་མཚུངས་ཀྱི་གནོན་ཤུགས་སྤྲད་ནས་དེ་ལ་རྒྱབ་སྐྱོར་བྱེད་དགོས་འཁེལ་གྱི་རེད་ཅེས་བརྗོད་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་བྱང་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་ཏན་གྱི་དམག་སྡེའི་སྤྱི་ཁྱབ་པ་ཨལ་བུར་ཧན་དང་སྤྱི་ཁྱབ་དམག་དཔོན་གཞོན་པ་དང་དྲག་ཆས་ཉེན་རྟོག་པའི་འགོ་ཁྲིད་ཧམ་དན་ཌག་ལོ་གི་དབར་ལ་སྲིད་དབང་གི་འཐབ་རྩོད་ཀྱི་གནས་སྟངས་དེ་དག་ཇེ་སྡུག་ཏུ་སོང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཁ་སང་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་སུ་ཏན་དུ་ཨ་མི་རི་ཀའི་གཞུང་ཚབ་ཀྱི་མོ་ཊར་མཚོན་ཆ་ཕོག་ཡོད་པ་དང་། ཡང་མོ་ཊའི་ནང་གི་མི་ཚང་མ་བདེ་པོ་རེད་གསུངས་ཡོད་པ་དང་། དམག་མི་ཕྱོགས་གཉིས་ཀྱིས་མཚོན་ཆ་འཕེན་མཚམས་འཇོག་དགོས་ཀྱི་རེད་ཅེས་གསུངས་འདུག In the calls that I had this morning with Generals Hemedti and Burhan, དེ་རིང་ཞོགས་པ་དམག་སྤྱི་ཧེ་མེ་ཏི་ཏི་དང་བུར་ཧན་གཉིས་ལ་ཞལ་པར་ཐོག་ནས་བཀའ་མོལ་ཞུས་པའི་སྐབས་ལ། ང་ཚོའི་གཞུང་ཚབ་ཁང་གི་མི་སྣ་ཚོ་ལ་རྒོལ་རྡུང་དང་ཉེན་བརྡ། ཉེན་ཁ་རིགས་ག་འདྲ་ཞིག་འབྱོར་བ་ཡིན་ན། དེ་ནི་རྩ་བ་ནས་ངོས་ལེན་བྱེད་ཐབས་མེད་པ་གསལ་པོ་བཟོས་ཡོད། ང་ཚོར་སྤྱི་ཡོངས་ཀྱི་བདེ་འཇགས་གནས་སྟངས་སྐོར་ལ་བློ་འཚབ་ཤུགས་ཆེན་པོ་ཡོད། གང་ཡིན་ཟེར་ན། དེ་ནི་མི་མང་དང་གཞུང་ཚབ་མི་སྣ། རོགས་རམ་ཚོགས་པའི་ལས་བྱེད་དང་འབྲེལ་བ་ཡོད་རེད། ཉི་ཧོང་གི་སྤྲོ་སྐྱིད་གཏོང་སའི་གྲོང་སྡེ་ཁ་རུ་ཛ་ཝ་རུ་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཚོགས་འདུ་གྲོལ་ཙམ་ནས་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་བཀའ་མོལ་དེ་གནང་ཡོད་པ་རེད། ཉི་ཧོང་གི་གྲོང་སྡེ་ཁ་རུ་ཛ་ཝ་ནས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམས་ཀྱིས་གསལ་བསྒྲགས་སྤེལ་བའི་ནང་། ང་ཚོས་འབྲེལ་ཡོད་ཕྱོགས་ཚང་མས་སྔོན་འགྲོའི་ཆ་རྐྱེན་མེད་པའི་སྒོ་ནས་འཕྲལ་དུ་འཚེ་བ་སྤོང་རྒྱུ་སྐུལ་མ་ཞུས་ཡོད་པ་རེད། ད་དུང་ཕྱི་སྲིད་བློན་ཆེན་རྣམས་ཀྱིས་འཁྲུག་འཛིང་བྱེད་པའི་སྐབས་སུ་ཌན་མི་མང་གི་བདེ་འཇགས་སྲུང་སྐྱོབ་ལ་ཉེན་ཁ་བཟོ་གི་ཡོད་པ་དང་། སུ་ཌན་དམངས་གཙོའི་རིང་ལུགས་ལ་འཕོ་འགྱུར་གཏོང་རྒྱུའི་འབད་བརྩོན་ལ་འགལ་རྐྱེན་ཆགས་ཀྱི་ཡོད་རེད་ཅེས་དྲན་སྐུལ་བཏང་འདུག་དེ་སྔོན་2021ལོར་སུ་ཌན་ནང་ལ་ལོ་ངོ་བཅུ་ཕྲག་མང་པོར་སྲིད་དབང་བཟུང་མཁན་ཨོ་མར་ཨལ་བ་ཤིར་གནས་དབྱུང་བཏང་ཆེད་ལག་པ་མཉམ་དུ་བཏང་མཁན་དམག་སྤྱི་གཙོ་བོ་གཉིས་ཀྱི་དབར་ལ་ད་ལོ་2023ལོར་འཁྲུག་འཛིང་ལངས་ཡོད་པ་རེད། བྱང་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་ཌན་གྱི་རྒྱལ་ས་ཁ་ཁྲུམ་དུ་དམག་སྤྱི་གཙོ་བོ་ཨལ་བྷ་རན་དང་དམག་སྤྱི་གཞོན་པ་དང་གྲགས་ཅན་ཉེན་རྟོག་པའི་འགོ་ཁྲིད་ཧམ་དན་དག་ལོ་དབར་མཁའ་ལམ་ཐོག་ནས་རྒོལ་རྡུང་དང་ས་ཐོག་ལ་དམག་སྡེ་ཕྱོགས་གཉིས་དབར་འཁྲུག་འཛིང་འབྱུང་བཞིན་ཡོད་པ་རེད། འཁྲུག་འཛིང་གི་གནས་སྟངས་འོག་ལ་རྒྱལ་ས་ཁ་ཁྲུམ་གྱི་གཡས་གཡོན་ལ་མི་ཆོས་དགེ་བའི་ཞབས་ཞུ་ནི་འགྲོ་ཐུབ་མི་སྲིད་པ་ཆགས་ཡོད་རེད་ཅེས་རྒྱལ་སྤྱིའི་རྒྱ་གྲམ་དམར་པོ་དང་ཟླ་བ་སྒུག་པའི་ལྷན་ཚོགས་ཀྱིས་ཁ་སང་བཤད་འདུག The truth is that at the moment, it is almost impossible to provide any humanitarian services in དྲང་པོ་བཤད་ན་ཁ་ཁྲུམ་གཡས་གཡོན་ལ་མི་ཆོས་དགེ་རྩའི་རོགས་རམ་བྱེད་ཐུབ་མི་སྲིད་པ་ཆགས་བསྡད་ཡོད་རེད། གང་འགྲོ་འདི་འགྲོ་མེད་པར་ལྷག་མཁན་གྱི་མི་མང་དང་ཚོགས་པ་འདྲ་མིན་ཁག་གིས་རོགས་པ་སློང་གི་འདུག་འདས་པའི་ཉིན་བཞི་ལ་མི་མང་ཚོ་ལ་ཆུ་དང་ཁ་ལག་གློག་སོགས་གཞི་རྩའི་འཚོ་བའི་ཆ་རྐྱེན་རྣམས་དགོས་མཁོ་ཆེན་པོ་ཞེ་དྲག་ཆགས་འདུག་ཚོགས་པའི་སུ་ཌན་གྱི་འགོ་ཁྲིད་ཧྥ་རེད་ཨའི་ཝར་གྱིས་མུ་མཐུད་དུ་སྨན་ཁང་ལ་རྒོལ་རྡུང་བཏང་ཡོད་པར་བརྟེན། སྨན་ཁང་གི་ལས་བྱེད་པ་ཚོའི་བདེ་འཇགས་ལ་འགན་སྲུང་མེད་པའི་གནས་སྟངས་དང་། ནད་པར་ལྟ་རྟོག་བྱེད་མི་ཐུབ་པའི་གནས་སྟངས་ཆགས་ཡོད་པ་མ་ཟད། མུ་མཐུད་དུ་སྨན་ཁང་ལ་རྒོལ་རྡུང་གཏོང་ན་འཕྲོད་བསྟེན་ཁྱབ་ཁོངས་ཀྱི་མཐུན་རྐྱེན་ཚང་མ་སྦོ་ལུག་སྲིད་པ་རེད་ཅེས་བརྗོད་འདུག་ཡང་རྒྱལ་ས་ཁར་ཏུམ་གྱི་གནམ་ཐང་ལ་ཡུ་ཀེ་རེན་གྱི་གནམ་གྲུ་ཞིག་མེར་སྲེག་ཐེབས་པ་སྲུང་སྐར་གྱི་པར་ནང་མཐོང་རྒྱུ་ཡོད་པ་རེད། སུད་སི་གྲོང་ཁྱེར་ཇི་ནི་ཝ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མགྲིན་ཚབ་པས། Look, we do not comment on མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་བྱེད་ཚོའི་བདེ་འཇགས་ལ་བློ་འཚབ་ཡོད་པའི་རྐྱེན་གྱིས་ལས་བྱེད་པ་གནས་སྤོ་བྱེད་མིན་སྐོར་ལ་ང་ཚོས་གང་ཡང་ཤེས་ཀྱི་མེད། འོན་ཀྱང་ང་ཚོས་མི་ཆོས་དགེ་བའི་རོགས་རམ་བྱེད་རྒྱུའི་ལས་འགན་བསྒྲུབ་རྒྱུ་དང་མུ་མཐུད་དུ་བསྡད་རྩིས་ཡོད། སུ་ཌན་དམག་མིའི་སྤྱི་ཚོགས་དྲ་རྒྱ་ངོ་དེབ་ཐོག་ལ་བར་བརྒལ་དམག་སྡེ་ལྷན་ཚོགས་ཀྱི་ཚོགས་མི་དམག་སྤྱི་ཡ་སེར་ཨལ་ཨ་ཏྲ་སྨན་ཁང་དུ་ནད་པ་དང་ཐུག་འཕྲད་དང་སྐད་ཆ་བཤད་པའི་བརྙན་པར་བཏོན་ཡོད་པ་རེད། རང་བྱུང་གཏེར་ཁ་ཕྱུག་པོ་ཡོད་ཀྱང་རྒྱལ་ཁབ་ཉམ་ཐག་ཡིན་པ་སུ་ཌན་ལ་འཁྲུག་རྩོད་ལངས་ནས་མི་བརྒྱ་ཕྲག་ཁ་ཤས་སྲོག་ཤོར་བ་དང་སྟོང་ཕྲག་བརྒལ་བར་རྨས་སྐྱོན་ཕོག་ཡོད་པ་རེད། རྒྱལ་ཁབ་ཀྱི་དམག་སྤྱི་བྷ་རན་གྱིས་དམག་སྤྱི་གཞོན་པ་དང་དྲག་ཆས་ཉེན་རྟོག་པའི་འགོ་ཁྲིད་ཧམ་དན་དག་ལོ་ཡིས་སྲིད་དབང་གྱེན་ལོག་བྱས་པ་བརྩིས་པ་འདི་ནི་ནང་འཁྲུག་ཆེན་པོར་འགྱུར་སྲིད་པའི་འཇིགས་སྣང་ཆེ་རུ་ཕྱིན་ཡོད་པ་རེད། སུ་ཌན་ནང་ཁ་སང་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱུང་འདུག་ཀྱང་སྲུང་བརྩི་ཞུས་མེད་པ་རེད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨུ་རུ་སུ་དང་ཡུཀ་རེན་གྱི་དབར་ལ་དམག་འཁྲུག་འདི་ནི་ཡུཀ་རེན་གྱི་མངའ་ཁོངས་ཀྱི་ས་ཁུལ་གྱི་བདག་དབང་གི་དོན་དུ་འཐབ་རྩོད་ཅིག་ཡིན་པ་དང་། དམག་སའི་དངོས་ཡོད་གནས་སྟངས་ཀྱི་གནས་ཚུལ་རིམ་པ་གསུམ་ཡོད་པའི་ནང་ནས། རིམ་པ་གཉིས་པ་འདིའི་ནང་ལ་དམག་འཁྲུག་གི་དུས་ཡུན་རིང་ཤོས་དང་གནོད་ཚབས་ཆེ་ཤོས་བྱ་ཡུལ་བག་མུད་ཀྱི་ཉེ་འགྲམ་གྱི་གྲོང་ཁྱེར་ཆ་སིབ་ཡར་གྱི་ནང་ལ་འདི་གའི་རླུང་འཕྲིན་ཁང་གི་གསར་འགོད་པ་བསྐྱོད་ནས་བརྙན་པར་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། ཡུཀ་རེན་གྱི་ཆ་སིབ་ཡར་གྲོང་ཁྱེར་འདིའི་ནང་ལ་འབར་རྫས་ཀྱི་གཏོར་སྐྱོན་དང་མི་མང་ལ་འཆི་རྨས་ཀྱི་གནས་ཚུལ་འདི་དག་ནི་རྒྱུན་ལྡན་ལྟ་བུ་ཞིག་ཏུ་གྱུར་ཡོད་པ་དང་། གྲོང་ཁྱེར་འདིའི་འགོ་འཛིན་པ་ཚོས་ད་ཆ་མི་མང་ཚོ་ལ་གྲོང་ཁྱེར་འདི་ནས་ཉེན་གཡོལ་ཕྱིར་འདོན་བྱ་རྒྱུར་རེ་སྐུལ་གནང་གི་ཡོད་པ་རེད། མི་མང་ཆེ་བ་གྲོང་ཁྱེར་ནས་ཐོན་ཟིན་པ་རེད། རོགས་སྐྱོབ་ལས་བྱེད་པ་འགའ་ཞིག་ད་ལྟ་ཡང་ཡོད་རེད། ང་ཚོས་རོགས་སྐྱོབ་ཀྱི་ལས་དོན་འདི་ཚོ་བདེ་འཇགས་ཡོད་པའི་ས་གནས་གཞན་ལ་གནས་སྤོ་བྱེད་འདོད་ཡོད། ཉེན་སྐྱོབ་སྡོད་ཁང་འདི་དག་གི་ནང་ལ་ཁ་པར་དང་གློག་འཕྲིན་དྲ་རྒྱའི་འབྲེལ་ལམ་གྱི་ཆེད་དུ་གློག་ཤུགས་ཀྱི་མཐུན་རྐྱེན་མཁོ་སྤྲོད་བྱེད་ཀྱི་ཡོད་པ་དང་། ཆ་སིབ་ཡར་གྲོང་ཁྱེར་འདིའི་མི་འབོར་གྱི་བརྒྱ་ཆ་20ཙམ་མ་གཏོགས་ད་ཆ་ལྷག་མེད་པ་དང་། གྲོང་ཁྱེར་འདིའི་ནང་ལ་སྲི་ཞུའི་མཐུན་རྐྱེན་ཕལ་ཆེ་བ་མེད་པར་ཆགས་ཡོད་པ་རེད། གྲོང་ཁྱེར་འདིའི་ནང་ལ་མི་མང་གི་སྡོད་ཁང་དང་ཚོང་ལས་ཁག་སོགས་ཚང་མ་ལ་གནོད་སྐྱོན་ནམ་ཡང་ན་གཏོར་བཤིག་ཚབས་ཆེ་བྱུང་ཡོད་པ་རེད། ཁང་པ་ཚང་མ་གཏོར་བཤིག་བཏང་ཟིན་པ་རེད། སྒེའུ་ཁུང་མེད་པ་ཆགས་ཡོད་ཙང་ང་ཚོས་འགྱིག་ཤོག་བཀབ་ཀྱི་ཡོད། གནས་སྟངས་འདི་འདྲའི་ནང་ལ་ང་ཚོ་མི་ཚེ་སྐྱེལ་ཐབས་བྱེད་ཀྱི་ཡོད། འདི་ལོའི་ཕྱི་ཟླ་4པའི་ནང་ལ་བག་མུད་མངའ་ཁུལ་འདིའི་ནང་ལ་དམག་འཁྲུག་དྲག་པོ་བྱུང་བཞིན་པའི་ཁྲོད་དུ། ང་ཚོའི་གསར་འགོད་པ་ཚོས་བརྙན་པར་འདི་དག་བརྒྱབ་ཡོད་པ་དང་། གནས་ཚུལ་མིག་མཐོང་གི་དཔང་པོ་གསར་འགོད་པ་དང་རྒྱལ་སྤྱིའི་རོགས་སྐྱོབ་ལས་བྱེད་པ་རྣམས་ཟླ་བ་གཅིག་ལྷག་ཙམ་གྱི་རིང་ལ་བག་མུད་གྲོང་ཁྱེར་གྱི་ནང་ལ་འགྲོ་མ་ཐུབ་པར་ལྷག་ཡོད་པ་རེད། སྐབས་དེ་དུས་གྲོང་ཁྱེར་གྱི་མི་མང་རྣམས་སྡོད་གནས་ཀྱི་འོག་ཁང་ཁག་དང་ཉེན་སྐྱོབ་སྡོད་སྒར་ཁག་ཏུ་བཟའ་བཅའ་དང་འཐུང་ཆུའི་ཞལ་འདེབས་ཀྱི་རོགས་རམ་ལ་བརྟེན་ནས་གསོན་པོར་འཚོ་ཐབས་བྱས་ཡོད་པ་རེད། རྒྱལ་སྤྱིའི་རོགས་སྐྱོབ་ལས་བྱེད་པ་ཚོས་བརྗོད་དོན་དུ། ད་ལྟ་གྲོང་ཁྱེར་ཆ་སིབ་ཡར་གྱི་ནང་ལ་བཟའ་བཅའ་དང་འཐུང་ཆུའི་རོགས་རམ་མཁོ་སྤྲོད་བྱེད་བཞིན་པའི་སྐབས་འདི་ལ། ཁོང་ཚོའི་མཐོང་ཚུལ་བྱས་པ་ཡིན་ན། ས་ཁུལ་འདི་ཡང་ཉེ་ཆར་ཟླ་བ་གཅིག་གཉིས་ཀྱི་སྔོན་དུ་གྲོང་ཁྱེར་བག་མུད་ཀྱི་གནས་སྟངས་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། Очень всё разрушено. གྲོང་ཁྱེར་འདིའི་ཐོག་ལ་ད་ཆ་གཏོར་སྐྱོན་ཚབས་ཆེ་བྱུང་འདུག་ཟླ་བ་གཅིག་གཉིས་ཀྱི་སྔོན་དུ་ང་ཚོ་ས་གནས་འདིར་ཡོང་བའི་སྐབས་ལ་དེ་འདྲ་མི་འདུག་ ཡུ་ཀེ་རེན་དང་ཨུ་རུ་སུའི་དབར་ལ་དམག་འཁྲུག་འདིའི་དུས་རིང་ལ་དམིགས་བསལ་ཉེ་ཆར་དགུན་ཁའི་ནམ་དུས་སུ་ཕྱོགས་གཉིས་ཀར་འཆི་རྨས་ཀྱི་གནོད་སྐྱོན་ཚབས་ཆེ་བྱུང་བའི་རྗེས་ལ། ད་ཆ་ཡུ་ཀེ་རེན་གྱིས་རིང་མིན་དཔྱིད་ཀའི་ནམ་དུས་འདི་ལ་ཨུ་རུ་སུའི་དཔུང་དམག་ལ་ཕར་རྒོལ་གྱི་དམག་འཐབ་ཤུགས་ཆེ་ཞིག་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་གཉིས་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voanews.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།